ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ལ་བལྟས་འདོད་དོ། དགྲ་བོ་ཡིན་ནའི་འདྲ། གྲོགས་པོ་ཡིན་ནའི་འདྲ། ཁ་ཤས་སོང་ད་དེ་རིང་ཁ་སང་ང་ཚོ་དུས་ཚོད་སྡུག་ཅག་ཤོས་ཤིག་ལ་སླེབས་བསྡད་རེད་པ། མི་གང་ག་ཁྲ་ཁྲ། ལྟས་ངན་པའི་ཁྱོན་ནས་གཏོང་མི་ལོ་ནི་ཞེ་པོ་ཅིག་ག་སླེབས་འདུག་དེ་ཆེད་དུ་ད་སྔས་མ་རྒྱལ་རིན་པོ་ཆེ་གིས་ཐེངས་མ་མང་པོ་གསུངས་སོང་ང་། ང་ཚོ་དཔའ་བོ་ཤ་ཉེ་དང་ཨ་མ་ཤ་ཉེ་གིས་ཞེ་དྲག་གསུངས། དེ་རིང་ཁ་སང་གྲོགས་པོ་ཡིན་ནའི་འདྲ། དགྲ་བོ་ཡིན་ནའི་འདྲ། ག་རེ་ཟེར་རེད་ད། ཆུ་ཚོད་གཅིག་རེད། གྲོགས་པོ་ཆུ་ཚོད་གཅིག་རེད། དགྲ་བོ་ཆུ་ཚོད་གཅིག་རེད། འགྱུར་བདེ་པོ་ཞེ་པོ་ཅིག་རེད། སྐད་ཆ་ཚིག་ཐོན་མིན་གཅིག་ད་ལག་རྟགས་སྤྲོད་དེ་མ་སྤྲོད་རུ་སོ་ད་གདོང་རྣམ་འགྱུར་བསྟན་ཆོག་རེ་གཅིག་གི་དེ་ནི་འགྱུར་བདེ་གི་རེད། ཡང་མ་ད་སྤྱི་ཚོགས་རྙིང་པ་ནང་བཞིན་གྱི་གཅིག་འགྱུར་བསྒྲགས་བྱེད་བྱེད། གདོང་བརྟན་པོ་བྱེད་བྱེད། མི་ཚེ་ཕ་གི་བྲིས་དུས་ཡ་ད་མི་ཚེ་ཕ་གི་དེ་འདྲ་མེད་ས། དེ་འདྲ་གི་དེའི་དཀའ་ལས་ཁག་པོ་ཞིག་ཨ་ལས་ང་ཚོ་གཞན་དག་ཕར་ཕྱིན་ནས་དགེ་རྒན་དགེ་ཕྲུག་གི་ཕར་ཚ་ལ་ལས་རྙོག་དྲ་ག་ཚོད་ཡོང་བསྡད་ཀྱི་འདུག་ཚེ་སྟོད་ལ་དགེ་རྒན་ལ་དད་པ་ཞེ་པོ་བྱེད་དུས་ཚེ་སྨད་ལ་དད་པ་ལོག་བསྡད་ཀྱི་འདུག་ཤོར་བསྡད་ཀྱི་འདུག་གཉིས་ཀ་ལ་འུ་ཐུག་བྱས། དགེ་རྒན་ཁོ་ལ་འུ་ཐུག་ཁོས་ཚུར་འུ་ཐུག་ད་དེ་རིང་ཁ་སང་ང་ཚོ་གྲོགས་པོ་ལ་རྒྱ་ག་ཚད་མང་ག་ཚད་ཟིན་ད་ཆུ་ཚོད་གཅིག་ཁྱོད་རང་བྱས་ན་ལྷ་རྒྱལ་ལོ་རེད། ད་དེ་ཁྱོད་མ་རེད་ད། བརྟན་པོ་ཁྱོན་ནས་ཡོད་མ་རེད་ད། ཁྱེད་རང་གཅིག་གིས་ད་ལྟ་དཔེ་ནག་པོ་ནག་རྐྱང་ལ་བརྩིས་དུས་ཡག་དཔེ་མཐོང་ཡུལ་དུ་ནས་ཁོ་མ་སྐྱིད་པོ་ཡོང་ཤོག་བསམ། ཁོའི་དཔེ་ཤ་ཏིག་རེ་རེ་བྱས་ནས་གཏུབ་པ་ཡིན་ན་ང་ཡིད་ཚིམ་མ་སོང་བསམ་ས། དེ་འདྲའི་གི་གཅིག་དཔེ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་བྱས་དུས་ཚེ་མི་དེ་མི་ཚེ་རིང་པོ་ཞེ་པོ་ཅིག་བསྡད་ནས་ཏན་ཏན་རང་ཡོད་མ་རེད་ད། ཚེ་སྨད་ལ་ཁྱེད་རའི་གྲོགས་པོ་ཡོད་མ་རེད་ཟེར་ཚུལ་དེ་ག་ཡོད་མ་རེད་ད། ཁོ་ཁྱོན་ནས་ཡོད་མ་རེད། ཚེ་སྟོད་ལ་ཡང་གྲོགས་པོ་ཉེ་པོ་ཞེ་པོ་ཅིག་བྱས་ཕར་ཟས་ཚུར་བཏུང་མིག་ནང་ལ་མཛུབ་གུ་བཙུགས་པ་ནི་ལ་ཨ་ཙ་ཁྱོན་ནས་མེད་དུ་གྱུར་ཚེ་ཚེ་སྨད་ལ་ཁ་གྲག་རེ་མེད་པ་ཆགས་དུ་གྱུར་ཚེ་ཆོག་ཏུ་འདུག་ཕར་ཕྱི་ནང་ལོགས་ཀྱི་འགྲོ་ཆུང་ཚུལ་ལས་ཕྱི་ནང་ལོགས་ཀྱི་ཡོང་ཆོག་གི་རུ། ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་ལ་དགྲ་ཆོག་གི་བྱུང་ན་ཚེ་སྟོད་ཀྱི་དགྲ་དེ་ཚེ་སྨད་གཉེན་ཆགས་མ་ཆོག་པ་ག་རེ་རེད། དེ་ཁོ་རའི་ཕན་ཚུན་ལ་འགྱུར་ཡག་རེད། ངེས་པ་མེད་པ། འཁོར་བ་འདི་ནི་ངེས་པ་གང་མ་མཆིས། ངེས་པ་ཁྱོན་ནས་མི་འདུག་ཚེ་སྟོད་ལ་འགོ་ཁྲིད་ཅིག་ཡིན་ཚེ་སྨད་ལ་བཙོན་ཁང་སླེབས་བསྡད་ཀྱི་འདུག་ཚེ་སྟོད་ལ་གྲྭ་པ་ཅིག་ཡིན་ཚེ་ཚེ་སྨད་ལ་པ་ཕ་ཆགས་བསྡད་ཀྱི་འདུག་ཚེ་སྟོད་ལ་པ་ཕ་རེད་ཟེར་འདྲ་ཚེ་སྨད་ལ་ཡང་དགེ་སློང་གྲུབ་ནས་ཡང་ཐག་ཆོད་ཆགས་བསྡད་ཀྱི་འདུག་དེ་གཏན་འཁེལ་བྱེད་ཡ་ཁྱོན་ནས་མི་འདུག་ཁོ་དེ་ཚེ་སྟོད་ལ་འདི་ཡིན་ནི་མི་ཚེ་སྐོར་ད་ག་གང་འགྲོ་གི་རེད་དེ་འདྲའི་ལབ་ཐུབ་ཡ་སུ་གཅིག་གིས་མི་འདུག་ཁྱེད་རང་གཉིས་ཡང་གཅིག་བྱས་ན་ནི་གཞུག་གུ་གཏོང་ཡང་མི་གྲོགས་པོ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་མ་རེད་ཟེར་ཚུལ་དེ་ག་ཁྱོན་ནས་ཡོད་མ་རེད། དེ་བསམ་པས་ངའི་དགྲ་རེད་ཕྱིན་ནས་དཔེ་ཡུལ་དུས་རྣམ་པ་ཐམས་ཅད་པའི་དགྲར་ཅིག་དང་རང་བཞིན་གྱིས་གྲུབ་ཏུ་གྱུར་གྱི་དགྲར་ཅིག་དགྲར་ངེས་ཏེ་གྱུར་ཅིག་དགྲ་ཡིན་པ་དེ་རྒྱུ་རྐྱེན་སུ་ལ་ལྟོས་མ་དགོས་པར་ཅིག་གི་སྟེང་ནས་དགྲ་ཆགས་པའི་སོ་ཤེས་ཅིག་ག་དུས་ཡིན་ནའི་ལས་དགྲ་ཡང་རང་ཡིན་པའི་སོ་ཤེས་དོན་ཡིན་སོ། དགྲ་དེ་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་དགྲ་ཆགས་པའི་རྒྱུ་རྐྱེན་རྟེན་འབྲེལ་དབང་གིས་གཉེན་ཆགས་ཡོད་རེད། འགྱུར་ཡག་ཞེ་པོ་ཅིག་འདུག་གོ་ད་འགྱུར་ཡག་མང་པོ་ཞེ་པོ་འདུག་དེ་རིང་ཁ་སང་ང་ཚོ། ཉི་མ་རྒན་རིན་པོ་ཆེ་ཞེ་པོ་གསུངས། ད་དེ་རིང་ཁ་སང་གྲོགས་པོ་ཆུ་ཚོད་གཅིག་གི་གྲོགས་པོ་རེད། ལ་རྒྱ་ཁྱོན་ནས་ཡོད་མ་རེད་ཟེར། རྒྱུ་དག་ས་དེ་ཐིགས་པ་གཅིག་ཁུར་བསྟན་ཡོད་མ་རེད་ཟེར། ཆུ་ཚོད་གཅིག་ཚར་སོང་ནི་ཚར་ཚར་རེད། ད་ག་གེ་གཅིག་ཡོད་མ་རེད། མགོ་མ་མཐོང་ཚར་སོང་གྲོགས་པོ་ལ་རྒྱ་བརྗེད་ཚར། ཚར་ཚར་རེད། ད་འདི་ངེས་པ་ཁྱོན་ནས་ཡོད་མ་རེད། ད་ག་པར་འགྲོ་དང་མ་འགྲོ་ཐམས་ཅད་ཀྱི་ཐུབ་པའི་འགྱུར་བ་འགྲོ་དུས་ད་ཁྱོན་ནས་ཁོ་ར་ད་ངེས་པ་ཁྱོན་ནས་ཡོད་མ་རེད། ད་ང་ལ་ཕན་པའི་གྲངས་མེད་བཏང་ཤོད་འདྲི་ད་གཞུག་གུ་ཏུ་བ་དགྲ་ཆགས་དེ་ཡོད་ས་རེད། དགྲ་བོ་ནི་དཔེ་དྭངས་མ། ཡང་ང་ལ་དཔེ་དགྲ་ཞེ་པོ་ཅིག་རེད་བསམ་བསམ་དེ་གཞུག་གུ་དེ་དཔེ་སྙིང་གི་ནང་ནས་དཔེ་དྭངས་མ་ཤར། ད་དེ་ང་ཚོ་གཏན་འཁེལ་འདུག་ག་དཔེར་ན་ང་ཚོས་དོ་བལྟས་དུས་དོ་ད་འདི་ཕན་ཐོགས་རེད་བསམ་དེ་ཕན་ཐོགས་མི་འདུག་ག་ད་དཔེ་ཆ་འདི་གནོད་སྐྱེལ་མོ་བསམ་ཡང་དེ་མི་སྐད་ཆ་ཡག་པོ་ཞེ་པོ་འདྲ་བཤད་མི་འདུག་ག་ཨོ་ཀེ་དེ་ཁྱད་མཚར་བསམ་བསམ། དེ་ག་ནས་དེ་དེ་འདྲ་ཐུག་གི་མ་རེད་བསམ་བྱུང་། ད་ད་རེས་དེ་ཕན་ཞེ་པོ་ཅིག་ཐོགས་བྱུང་བ་ཟེར་ནས་ཡང་དེ་སྐད་ཆ་ཡག་པོ་ཞེ་པོ་བཤད། ཕན་ཐོགས་ཀྱི་རེད་བསམ་བསམ་དེ་ཕན་མ་ཐོགས་བྱས་གནོད་སྐྱེལ་གྱི་རེད་བསམ་དེ་ཕན་ཐོགས་དོན་དེ་དེ་འདྲའི་ཕྱོགས་གཏོགས་ཡོང་གི་འདུག་ག་མི་ཚེ་ནང་། མི་ཚེ་ནང་དེ་འདྲའི་ཕྱོགས་གཏོགས་ཡོང་གི་འདུག་ང་ཚོ་མཚམས་མཚམས་ཚོང་ཁང་འགྲོ་དུས་དུ་གཅིག་གིས་ཕ་གིར་གཅིག་འགྲོ་དུས་དུ་བོད་ལོག་ལོག་ཟེར་དེ་ཞིག་ཏུ་ཨ་བོ་ད་དེ་ཁྱད་མཚར་འདུག་བསམ་ཡང་མི་ཞུ་བ་དེ་དེ་ཞིག་ཡག་གི་ཡོད་པས་ཟེར། ཕ་ཕྱོགས་དེ་སེམས་རྩ་འཁོལ་པོ་ཞིག་འདུག་དེ་དེ་ད་རིང་ལག་པ་གཉིས་ལ་ཉར་བྱས་ཞུ་རྩིས་ཤིག་འདུག་བ། ཅོ་བོད་ལོག་ལོག་དེ་ཁོ་དྲང་པོ་དྲང་བཞག་རང་ལབ་བྱས་ཡང་ཁོ་ཡག་གི་འདུག་ཞུ་བ་ཁོ་དགའ་འདོད་ཨ་འདྲ་ཅོ་དེ་མ་གཏོགས་དེ་ཨ་ཅག་དེ་ང་ར་སི། ད་རེས་དེ་སྤྱི་བཏང་སྟེར་མ་ད་དེ་ལས་འགུལ་གྱི་སྟེར་དེ་རེད། ལག་པ་གཉིས་ཀ་ལོག་ཉར་དེ་དེ་འདུག་ཞུ་ཡ་ཕྱིར་བ། ཙག་ཤ་ཁོ་ལོས་ཡ་ཕྱིར། དེའི་ཕྱི་ལོགས་ལ་ཁྱོན་ནས་ལྟ་ཁོ་ཁྱོན་ནས་མི་འདུག་གོ་དེ། ད་དེ་ང་ཚོའི་མི་ཚེ་ནང་ལ་ཁ་ཐུག་འཕྲད་དུ་འཇོག་གི་གནས་ཚུལ་ཆགས་བསྡད་ཡོད་ད། དེ་སོང་ཙང་ད་དེ་ང་ཚོའི་ཡིན་གཅིག་མིན་གཅིག་གི་དཔེ་ཅིག་ད་འགྱུར་བ་ཅིག་ཡིན་གཅིག་མིན་གཅིག་ཐེབས་པ་བྱེད་དགོས་རེད་ཤེས་ནས། འོ་ད་དེ་ཆགས་བསྡད་ཡོད་ད། ད་སོ་སོ་ག་རེ་སོ་ཆགས་ཐོག་སོ་ད་ང་རང་རྒྱལ་པོ་དེ་བཙན་འདྲེ་སྡུག་ཅག་འདྲེ་སོ་ཆགས་བསྡད། གནོད་པ་རྩིས་སྤྲོད་ས་མེད་དུ་ཡོད་ཅིག་ད་ང་རང་ཕན་ད་ག་རང་མོ་ཅིག་བཏགས་ཤོག་ད་དེ་ག་ལ་ག་གེ་གི་སེམས་ཚོད་མེད་པ་བཤད་བཤད། ད་གནོད་པ་ཐེངས་མ་གཅིག་ད་ཆུང་ཆུང་རེ་གཅིག་བྱས་ད་དེ་ཞེ་ལ་སོང་བྱས་དེ་ནས་ཡིན་ན་ཁྱོད་ནས། བ་ཕྱུགས་དེ་ནས་བསད་ཐུབ་དེ་ནས་དེ་བསད་མི་བསད་ཐུབ་དེ་བསད་དེ་ནས་གཞན་པ་ཕར་བཤད་ནས། གདོང་ལ་ལྟོས་དང་ལག་པ་ལ་ལྟོས་ཤོག་ཅིག་ལ་མེད་ལན་ཅིག་ཁོ་སྐྱེ་ཐུབ་ཡག་རྩིས་ཀྱང་། ད་ཉ་ལ་རྒྱལ་པོ་རྒྱལ་ཆུང་པའི་བྱབ་ཆུང་གི་ད་བྱེད་སྟངས་རེད་པ། གྲོང་གསེབ་པ་ཉམ་ཆུང་དེ་འདྲས་ད་ཁོ་རས་ཅིག་ཐུབ་ཚོད་བཏང་ནས། དངོས་གནས་དཔེ་མི་ཡ་རབས་ཚུལ་འདི་ཡག་པོ་ཞེ་པོ་འདུག་རེད། ད་དེ་ཚོ་བརྙས་བཅོས་རེ་བཤད་ཅིག་འདྲེ་འདྲེ་ཆུང་བྱབ་ཆུང་གི་ཞེ་པོ་ཅིག་ཡོད་རེད་པ། ད་བོད་མི་བྱེད་སྟངས་སུ་འདྲ། ཆེན་པོ་དེ་འདྲ་ནི་ཁོ་ལ་ཁྱོན་ནས་སྐྱེ་རོགས་བྱེད་ཀྱི་མ་རེད། ཨ་ད་ང་ཚོ་ལས་ཀ་དེ་བོ་དེ་ད། ཁྱེད་རང་འདྲེ་རང་རེད། ད་ད་དུང་དེ་ཚོ་འདྲེ་དང་གཅན་གཟན་རང་རེད། དེ་ཚོ་ཤ་ཡོད་མ་རེད། ད་ཉི་མ་གཅིག་ཤ་ཆད་པ་ད་དེ་བདག་པོ་སོ་རྒྱབ་བྱས་བདག་པོ་ཟ་རོགས་བྱེད་ཀྱི། ད་ལོ་སྟོང་ན་དེ་ལྟོ་དེ་ད་དེ་ག་གི་མི་འདུག་གོ། ད་དེ་འདྲ་ཟ་གི་འདུག་ཨ། དེ་རེད་བྱེད་སྟངས་དེ་རང་མ་གཏོགས་ཁྱོན་ནས་ཡོད་མ་རེད། དུ་ཕྱིན་ད་ང་ཚོ་གྲྭ་པ་དེ་ལ་བསམ་བློ་བཏང་དུས་ད་གྲྭ་པ་དེ་དགྲ་རེད་བསམ་བསམ་བསམ་ཚུལ་དེ་ལ་འགྱུར་བ་བཏང་། གང་ཚང་ཅི་ནས་ཁོ་གནོད་པ་སྐྱེལ་བ་རྒྱུ་མཚན་དུ་ཕྱིན་ནས་དགྲ་ཡིན་བསམ་བསམ་བསམ་བློ་ཁྱོན་ནས་གཏོང་ཡ་བསྡད་མི་འདུག་གནོད་པ་པ་བ་འདྲ་ཡི་སྐྱེལ་ཤེས་སོང་ས། ཨ་ནི་ང་ལྟ་བུ་ཆ་མཚོན་མིན་ན་ཁྱེད་རང་ཚོ་ལ་ད་གནོད་པ་མང་པོ་སྐྱེལ་ས་རེད། ང་ཚོ་གསོལ་རས་ཐེངས་མ་མང་པོ་བཏང་ས་རེད། ད་མི་ཚེ་འདི་ལ་ཡ་ད་རྒྱ་ལག་འདི་རྒྱ་ལག་ཕྱིན་ན་ག་ན་རེ་བྱེད་དེ་གི་རེད་མ་གཏོགས་ཅིག་ང་ཚོ་གསོལ་རས་མང་པོ་བཏང་ས་རེད་ད། བག་ཆགས་བསྡད་ཤོག་རེད། ད་འདུག་ཕྱིན་ནས་གང་ཚང་ཕྱིན་ནས་ཨ་ནི་གཅིག་གིས་མི་དེ་ཕ་བློ་བཟང་ཟེར་ནས་ད་ཚེ་རིང་ཟེར་དེ་ཡང་མིག་གི་མདུན་ལ་ཡང་མདུན་གྱི་ནང་ལ་ཡང་གསལ་བཏབ་བྱས། ཨ་ནི་ད་གིན་སྔོན་མ་ནང་བཞིན་གྱི་གཅིག་ཕ་གི་ཁོ་ངའི་དགྲ་བོ་ཡག་སང་ཁོ་དཔེ་སྡུག་གི་མནར་འོས་པ་ཡིན། ཁོ་སྐྱིད་པོ་འོས་ཡག་ཁོ་རྩ་བ་ཉིད་ནས་མེད། སྐྱིད་པོ་བྱུང་རིག་གི་མ་རེད། ཁོ་སྡུག་པོ་མ་གཏོགས་ཁྱོན་ནས་བྱུང་ཡ་མེད་བསམ་བསམ་བློ་དེ་ནི་ཇེ་ཆུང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 ་ལ་མར་ཕྱིན་བྱས། ཨ་ནི་གང་ཚང་ཕྱིན་བློ་བཟང་ལ་ཕར་བལྟས་དུས་དུས་ད་གིན་སྔོན་གྱི་ནང་བཞིན་གྱི་མདང་དགོང་ནག་རྐྱང་རང་མཐོང་ཡ་མེད་དུ་འཇོག་ཟེར་བྱས། ཨ་ནི་ཕར་བལྟས་དུས་དུས་མི་ཅི་འདྲ་ཅི་ཙུག་ནང་བཞིན་ཕྱིན་ན་མཐོང་དུ་ཡག་ཟེར་བྱས། ད་འགྲིག་པར་ལྟ། ཡག་པོ་ཞེ་པོ་ཅིག་ཆགས་འདུག་ད། ད་དགྲ་ཟེར་ནས་རྒྱང་ཐག་རིང་པོ་ཞེ་པོ་ཅིག་ཕར་བལྟས་དུས་ད་ཡལ་བ་རེད། ད་དེ་བཅག་ཐུབ་པ་རེད། ད་དེ་ནས་གཉེན་དེ་ག་ལ་ཡིན་ད་ང་ཚོའི་ཕ་མ་སྤུན་ཀྱག་དེ་ག་ལ་བྱས་བྱས་གཉེན་དེ་ག་ལ་བསམ་བློ་ཡག་པོ་བཏང་དང་། གཉེན་གཅིག་གསལ་བཏབ། དཔེར་ན་ང་ཚོའི་པ་ཕ་གསལ་བཏབ་དགོས་རེད། ཨ་མ་གསལ་བཏབ་དགོས་རེད། དེ་འདྲ་གང་རུང་གཅིག་གསལ་བཏབ། ད་ངའི་གཉེན་ཡིན་པ་གཅིག་དང་ཨ་ནི་གཉེན་ཡིན་པ་རྒྱུ་མཚན་བྱས་ནས་ཕན་ཐོགས་དང་ཐོགས་ལུགས་ཀྱི་བསམ་བློ་དེ་ག་གང་ག་ཡ་ཤེས། ད་ཡ་སེམས་ཀྱི་གཏིང་ནས་ཡང་གཅིག་དེ་ལ་དགའ་སྣང་སྐྱེ་ཡ་ཤེས། ད་དེ་སྐྱིད་པོ་ཡོང་བ་ཤོག་ད་དེ་མི་ཚེ་རིང་མོ་ཡོང་ཤོག་དེ་སྡུག་པོ་མནར་མི་རིགས་པར་བསམ་སོང་། ད་དེ་འདྲ་གི་དེ་ལ་ཕར་གཅེས་ཤིང་ཕངས་པ་ཡིད་གདུང་བ་ཤ་ཚ་བ་སྙིང་ཉེ་བ་ད་དེ་གི་བསམ་ཚུལ་ཞིག་དགོས་རེད་པ། དེ་ཡ་གསལ་བཏབ། ཨ་ནི་གང་ཚང་ཅིག་ནས་རྟགས་ཐོན་གསལ་བྱས། དཔེར་ན་ཨ་མ་རེད་པས། པ་ཕ་རེད་པས། ཅི་ཅོག་རེད་པས། སྤུན་ཀྱག་གི་དཀྱིལ་ནས་ནམ་རྒྱུན་སོ་སོ་བློ་ལ་འགྲོ་བར་བྱེད། ད་དེ་ཆོས་གྲོགས་དེ་གའི་དཀྱིལ་ནས་བློ་ལ་འགྲོ་བར་བྱེད་ཀྱི་ནི་དེ་དེ་གསལ་བཏབ་བྱས། དེ་དེ་མདུན་གྱི་ནང་ལ་མཆོད་སྦྱིན་བཙུགས། ད་ངས་འདི་གཉེན་འདི་གཉེན་བྱས་ནས་ཤ་ཚ་ཆེ་རིགས་ཏི་ཞིག་བལྟ་དགོས་འདུག་ད་ང་ལ་ཕན་ཐོགས་པའི་ཕྱིར་ཟིན་ད་དེ་རེད་པ། ད་དེ་མི་འདུག་གོ་ཡ་མ་རེད། སེམས་ཅན་ཡིན་པའི་ཕྱིར་ཟིན་ནས་ཁྱག་ཐག་ལྟ་སྟངས་དགོས་རེད་པ། བྱམས་ན་ཡིན་ཁྱེད་རའི་དེ་ཉིད་ནག་པོ་རྩིས་དུས་ཡག་གི་དགྲ་དེ་ཆོས་ཅན། ཁྱེད་རའི་དགྲ་བོ་ཚེ་རིང་ཆོས་ཅན། ཁྱེད་རའི་དགྲ་བོ་རྡོ་རྗེ་ཆོས་ཅན། དེ་ལ་ཡང་ཤ་ཚ་དུང་བཅངས་ནས་པ་དེ་སེམས་ཅན་ཡིན་པའི་ཕྱིར་རྟགས་རྒྱབ་ཁྱེར་ཕྱིན་བཏང་དགོས་རེད་པ། ད་དེ་གོ་ཡ་བདེ་ཤོས་མ་རེད། ད་ག་རེ་རེད་ཟེར་ལབ་ཡིན་དུས་ད་ང་ལ་ཕན་ཐོགས་པའི་ཕྱིར་ཟེར་གྱི། ད་དངོས་གནས་ཕྱིན་ད་ངོ་ཚ་རང་ད་ངོ་ཚ་རང་། དབུ་མའི་ལྟ་བ་དང་དེ་འདྲའི་སྐོར་ལ་བྱང་ཆ་ཡོད་དུ་ཉོ་ཕྱིན་ང་ལ་གནོད་སྐྱེལ་བའི་རྒྱུ་མཚན་དུ་ཕྱིན་ནས་དགྲ་རེད་ཟེར་གྱི། ད་ང་ལ་གནོད་སྐྱེལ་བའི་རྒྱུ་མཚན་དུ་ཕྱིན་བྱས་གཉེན་རེད་ཟེར་གྱི། དེ་ན་ད་དངོས་གནས་ངོ་ཚ་རང་རེད་ད། དངོས་གནས་དཔེ་འདི་གཟར་གོ་དེ་དཔེ་གུར་ཀུམ་ནང་བཞིན་དཔེ་དམར་པོ་དམར་རྐྱང་ཆགས་ཡ་ར། ད་དཔེ་ལྟ་མྱོང་ཡོད་ན་དེ་རེད། ག་རེ་ཟེར་འདུག་ད་ང་ལ་བརྩི་གི་འདུག་ག་དཔང་རྟགས་ཞོག་ཟེར་ད་ཚད་འཛིན་ཟེར་ད་ང་ལ་འདུག་ག་ད་ནི་ང་ཚོ་ལབ་ཚར་ཡིན་པ། སངས་རྒྱས་བསྟན་པའི་བསྟན་དགྲ། དགེ་འདུན་སྤྱི་པའི་སྤྱི་དགྲ། དཔལ་ལྡན་བླ་མའི་སྒོས་དགྲ་བྱས་བྱས་དགྲ་གསུམ་འདུག་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡོད་མཁན་ཞུ་ཚར་བའི་དགྲ་བོའི་སུ་འདྲ་བྱས། དགེ་འདུན་སྤྱི་ཡོངས་ལ་ཡང་ལྟ་སྟངས་ངན་པ་བྱས་ཏེ་ཡོད་དེ་འདྲས་ཀྱི་སྤྱི་དགྲ་གཅིག་བྱས། ཨ་ནི་སོ་སོའི་ཚེ་རབས་ལས་ཀྱི་འབྲེལ་ཏེ་ཡོད་ཀྱི་དཔལ་ལྡན་བླ་མ་དེ་ལ་ཡ། ད་ཁོ་རའི་ངོས་ནས་དཔེ་དགྲ་དགྲ་རྐྱང་རང་བརྩིས་བྱས་སྡོད་མཁན་ད་དེ་འདྲས་ཀྱི་དཔལ་ལྡན་བླ་མའི་སྒོས་དགྲ་གཅིག་བྱས་བྱས་དེ་ཚོའི་གྲས་ཀ་ད། ང་ཚོའི་དགྲ་རང་བསམ་བཏང་དགོས་ཟེར་ནས་ང་ཚོ་དེ་ཟེར་དེ་གི་རེད་པ་ད། ཁོ་སྡུག་གུ་མནར་བའི་དེ་འདྲས་དེ་བཤད་ཅང་ཡོད་མ་རེད་དེ། ད་དེ་འདྲའི་ག་སུ་ལ་བསམ་བཏང་གི་འདུག་ན་ཁོ་གནས་ཚུལ་ཁག་ཁག་ཆགས་སོང་ང་། དཔེར་ན་མདུན་གྱི་དམ་བཅའ་བ་ཆོས་ཅན་བཤད། ངས་བརྩི་བར་མི་རིགས་ཏེ། ངས་སྙིང་རྗེས་ཀུན་ནས་བསླངས་ཀྱི་ཁོ་བསྒྲལ་བར་རིགས་ཏེ། ཁོ་སངས་རྒྱས་བསྟན་པའི་དགྲ་བོ་ཡིན་པས་ཟེར་བ་དེ་རྟགས་ཚུལ་ཚུལ་བའི་གཏན་ཚིགས་རེད། ཨ་ནི་མདུན་གྱི་དམ་བཅའ་བ་ཆོས་ཅན་ངས་ཁོ་བསྒྲལ་རིགས་ཏེ། ཁོ་དགེ་འདུན་སྤྱི་པའི་སྤྱི་དགྲ་ཡིན་པའི་ཕྱིར། དཔལ་ལྡན་བླ་མའི་སྒོས་དགྲ་ཡིན་པའི་ཕྱིར་ལབ་བཤད་ན་དགྲ་ལ་གསུམ་མ་གཏོགས་ཡོད་མ་རེད། སངས་རྒྱས་བསྟན་པའི་བསྟན་དགྲ། དགེ་འདུན་སྤྱི་པའི་སྤྱི་དགྲ། དཔལ་ལྡན་བླ་མའི་སྒོས་དགྲ་དེ་གའི་གསུམ་མ་གཏོགས་ཡོད་མ་རེད། དེ་རྟགས་བཀོད་ན་དེ་གཅིག་འགྲིག་གི་འདུག་བ། ད་ནི་ང་གནོད་པ་སྐྱེལ་བ་ཟེར་ཨ་ནི་ག་རེ་ད་ཁྱེད་རང་གནོད་པ་སྐྱེལ་ན་དགྲ་ལ་བརྩི་དགོས་པ་ཞིག་ད་ཁྱེད་རང་གནོད་པ་མ་སྐྱེལ་ན་གཉེན་བརྩི་དགོས་པ་ཞིག་ག་རེ་ད་ཁྱེད་རང་སངས་རྒྱས་ཀྱི་གསུང་འདྲ་རེད་པས། ག་རེ་ཨ་ནི་ཁྱེད་རང་ཞེ་པོ་ཅིག་རེད་པས་ད། གང་ག་ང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 ་རྐྱང་རྐྱང་ལབ་ཡག་དེ་ཁྱད་མཚར་ཞེ་པོ་ཅིག་རེད་པས། བྱས་ཙང་ད་ག་རང་གི་ག་རེ་བྱེད་དགོས་ཟེར་དུས་ང་གཉེན་དང་པོ་དེ་བཞག་ང་རྩ་ཆེ་ཤོས་ལ་བརྩིས་བྱས་ང་ལ་གནོད་པ་སྐྱེལ་ན་དགྲ་ཡིན་པ་ཅིག་དང་ང་ལ་གཉེན་པ་སྐྱེལ་ན་གཉེན་པ་བརྩིས་འདུག་ད་ང་ཨང་དང་པོ་བརྩི་གི་ཡོད་པ་དེ་གསལ་པོ་གསལ་རྐྱང་ད་འདི་སྐད་ཆ་ད་ག་རང་ག་ནས་བྱུང་རྒྱུ་རེད་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན། བདག་ལྟ་བདག་ཆགས་ང་བདག་དབང་གིས་བྱུང་འདུག་ཀྱོ། ངོ་ཚ་ཁོ་ཡ་རེད། དངོས་གནས་བྱས་ན་དཔེ་ཆ་བལྟས་ན་ད་ལོ་སྟོང་ན་དེ་དཔེ་ཆ་བལྟས་པ་རེད། ད་དུང་ངས་ལྐོག་སྐྱེ་ཤེས་འདུག